ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་Reading App Builder ཡང་ན་དཔེ་ཀློག་མཉེན་ཆས་སྒྲིག་སྟེགས་ཀྱི་ནང་ལ་ད་བར་དུ་ང་ཚོ་གི་གྲ་སྒྲིག་བྱས་ཡོད་ཀྱི་རྒྱུ་ཆ་དེ་ཚོ་རེ་རེ་བྱས་ནས་ཚུར་ལེན་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་ནས་དཔེ་ཆ་ཟེར་བ་ཅིག་གི་དེའི་སྒང་ལ་ཅིག་མནན་དགོས་ཀྱི་རེད། དེ་ནས་དཔེ་ཆ་སྣོན་ཟེར་བ་སྒང་ལ་ཅིག་མནན། ཡང་བསྐྱར་དཔེ་ཆ་སྣོན་ཟེར་བ་དེ་གི་སྒང་ལ་མནན། དེ་ནས་སོ་སོའི་ད་སྒྲུང་དེ་ཚུར་ལེན་དགོས་ཀྱི་ཡོད་རེད། ད་སྒྲུང་དེ་ཡིན་ན་ངས་ཡིག་རྐྱང་ནང་དང་Word ནང་གཉིས་ཆ་གི་ནང་གྲ་སྒྲིག་བྱས་ཡོད་རེད། ངས་དང་པོ་ཡིག་རྐྱང་དེ་ཚུར་ལེན་ཚོད་ལྟ་ཅིག་བྱེད་ཀྱི་ཡིན། འདི་གཅིག་ནས་དེ་ནས་འདི་ལ་རྟགས་བརྒྱབ་བཞག་ཡིན་ན་དཀར་ཆག་ནང་ང་སྣོན་འགྲོ་གི་ཡོད་རེད། དེ་འདྲ་བྱེད་ཀྱི། དེ་ནས་འདི་བམ་པ་ལི་ཀི་སྒྲུང་ཟེར་བ་དེའི་སྒང་ལ་བྱས་ནས། དེ་ནས་འདི་གི་བམ་པ་ལི་ཀི་ཟེར་བ་དེའི་གི་ངོ་བཤུས་ཅིག་བྱས་ནས་འདིའི་ནང་ལ་བླུགས་བཞག་དགོས་ཀྱི་ཡོད་རེད་ཟེར། དེ་མིང་བསྡུ་བ་དེ་རེད་ག། དེ་འདྲ་ཅིག་ད་འདི་ན་པར་སླེབས་གི་ཡོད་མ་རེད། ད་འདི་འདྲ་པར་སླེབས་གི་མེད་དུས་ན་ད་ང་ཚོ་གི་པར་ལེན་དགོས་ཀྱི་ཡོད་རེད། ད་Word ནང་ཡིན་པ་ཡིན་ན་འདི་ནང་ཁོ་རང་ཐད་ཀར་པར་དེ་ཚོ་སླེབས་ཡོང་གི་ཡོད་རེད། དེ་ནས་འདི་ན་གི་འདྲ་པར་ནང་ང་སོང་། འདི་ནང་ནས་དེ་ཡང་འདྲ་པར་གི་ཚན་པ་འདིའི་ནང་ལ་ནི་ད་ང་ཚོ་གི་འདྲ་པར་དེ་ཚོ་ཚང་མ་ཚུར་ལེན་དགོས་ཀྱི་ཡོད་རེད། འོ་འདི་ལེན་སོང་བ་ཡིན་ན། དེ་འདི་ཚང་མ་སླེབས་སོང་། དེ་ནས་ཚན་པ་ག་ཚོད་ཡོད་ན་100 200ག་ཚོད་ཡོད་ན་ཚང་མ་སླེབས་ཡོང་གི་ཡོད་རེད། དེ་གཅིག་དང་། དེ་ནས་ང་ཚོ་གི་ཡང་ངེས་དགོས་པ་གཅིག་ལ་འདི་ནས་Motion ཟེར་གྱི་འདུག་གི། དེ་ནང་ནས་ད་ཁྱེད་རང་གི་འདི་འདྲ་པར་དེ་དང་པོ་མགོ་ག་བ་ནས་རྩོམ་དགོས་ཀྱི་ཡོད་ན། མཇུག་ག་བ་ནས་བསྡུ་དགོས་ཀྱི་ཡོད་ན། དེ་གི་མཚམས་དེ་ཁྱེད་རང་གི་དེ་ནས་དེ་གི་འདི་གི་ལས་ཀ་བྱེད་སྟངས་དེ་ག་རེ་འདྲ་བོ་ཅིག་རེད་ཟེར་ན། དཔེར་ན་ང་ཚོ་གི་སྒྲུང་བཟོ་ཚར་དུས་ན་འདི་མགོ་ལྕགས་འདྲ་དེ་རྒྱབ་ཡོང་གི་འདུག་འོ་དེ་མགོ་ག་བ་ནས་རྩོམ་དགོས་ན་མཇུག་ག་བ་ནས་བསྡུ་དགོས་ན་ཡང་དེ་སྙིང་རྗེ་མོ་འདྲ་བོ་ཡོད་རེད། དེ་ནས་འདྲ་པར་རེ་རེ་གི་འགྲོ་སྟངས་དེ་ཚོ་ཚང་མ་གཅིག་པ་ཅིག་དེ་ནས་ད་ང་ཚོ་གི་འདི་ནང་ནས་ད་ང་ཚོ་གི་སྒྲ་བཞག་དགོས་ཀྱི་ཡོད་རེད། ད་ང་ཚོ་གི་དེ་སྒྲ་ཡོད་དུས་ན། འདི་སྒྲ་དེ་འདི་ནང་ནས་ལེན་དགོས་ཀྱི་ཡོད་རེད། དེ་ནས་སྒྲ་ག་བ་བཞག་ཡོད་རེད་ན་ངས་འདི་ན་བཞག་ཡོད་རེད། སོ་སོ་གི་ག་བ་གྲ་སྒྲིག་བྱས་ན་དེ་ནས་ལེན་ཆོག་གི་ཡོད་རེད། ད་ང་ཚོ་གི་སྒྲ་མཚམས་རེ་མིག་ཟེར་ཕྲ་མེན་ཕ་ཡལ་ཟེར་རྒྱུ་དེ་ག་བ་ལེན་དེ་ལེན་ག་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ངས་འདི་ནང་ནས་ན་ངས་འདི་ནང་གྲ་སྒྲིག་བྱས་ནས་བཞག་ཡོད་རེད། འོ་འདི་Audacity ནང་སུ་ལེན་ནས་འདི་ནང་བཞག་ཡོད་རེད། དེ་ཅིག་ད་ང་ཚོ་གི་འདི་ནང་ནས་ད་སྒྲུང་ད་འདི་ཚང་མ་སེར་པོ་ཆགས་འདུག་ད་དེ་འགྲིག་གི་ཡོད་མ་རེད། ད་འདི་གི་ང་ཚོ་གི་ཁ་ཉིན་སྒྲ་མཚམས་རེ་མིག་བཟོ་དུས་ན་ངས་ཤད་རེ་རེ་གི་མཚམས་ནས་གཏུབ་དགོས་རེད་ཟེར་ནས་ངོ་སྤྲོད་བྱས་ཡོད་བ། འོ་དེའི་རྒྱུ་མཚན་གྱིས་ད་ང་ཚོ་ག་བ་འགྲོ་དགོས་རེད། འདི་ན་སྒྲ་ཟེར་ར་ཅིག་འདུག་དེའི་ནང་ནས་ད་འདི་ནས་ཚན་པ་འདི་ཚང་མ་འགྲོ་དགོས་ཀྱི་རེད། འདི་མཚམས་ནས་ད་འདི་ནང་ལ་ང་ཚོ་གི་ཤད་ཅིག་བཞག་དགོས་ཀྱི་རེད། འདི་ག་རེ་བྱེད་ཀྱི་རེད་ལབ་ན་ང་ཚོ་ཤད་རེ་རེ་གི་མཚམས་ནས་གཏུབ་དགོས་ཀྱི་ཡོད་ཟེར་ནས་ང་ཚོ་གི་མཉེན་ཆས་ཁོ་རང་ང་སྒྲིག་གཞི་ནང་འགྲོ་བཞག་བཞག་གི་རེད། དེ་ནས་ཤད་གཅིག་བཞག་དེ་ནས་འདི་ཚང་མ་སླེབས་པ་ཡིན་ན་ཏག་ཏག་འགྲིག་སོང་སྟེ། འོ་དེ་ད་ཤད་རེ་རེ་གི་མཚམས་ནས་གཏུབ་དགོས་རེད། ཡིན་ན་ཡང་ད་ངེས་དགོས་པ་ཅིག་ལ་ང་ཚོ་ཤད་མེད་པ་མེད་ས་གི་ས་འདི་ས་མཚམས་དེ་ཚོ་ཡིན་ན་ཁོ་རང་གི་ཤད་ཡོད་ས་དང་མེད་ས་གཉིས་ཀ་མཉམ་དུ་ཅིག་སྒྲིག་བཞག་གི་རེད། དེ་འདྲ་ཡིན་ན་དེ་མཚམས་ནས་སོ་སོ་གི་ག་རེ་བྱེད་དགོས་ཡོད་ན་སོ་སོ་གི་དེ་ཡང་ཐབས་ཤེས་ནས་གི་ཐོག་ན་འཐེན་དགོས་ཀྱི་ཡོད་རེད། འོ་དེ་འདྲ་གཅིག་ང་ཚོ་གི་ཤེས་སོང་། དེ་ནས་ད་འདི་འགྲིག་མེད་པ་ཡིན་ན་འདི་ནས་མཚམས་ནས་རྩོམ་སྒྲིག་བྱེད་ཐུབ་ཀྱི་ཡོད་རེད། ད་འདི་ནས་Book File ཟེར་དེ་ནང་ནས་ད་Edit ཟེར་འདི་ནང་ནས་རྩོམ་སྒྲིག་བྱས། དེ་ནས་ཉར་ཚགས་བྱས། དེ་ནས་ཡང་བསྐྱར་འདི་ནང་ནས་Update from Source ཟེར་རྒྱུ་དེ་ནང་ནས་OK ནས་བཞག་ཡིན་ན་ཚང་མ་རྩོམ་སྒྲིག་བྱས་ཡོང་རེད། ཡང་བསྐྱར་འདི་ནང་ནས་བལྟས་པ་ཡིན་ན་ཁྱེད་རང་གི་འགྲིག་དང་མ་འགྲིག་དེ་ཚོ་ཚང་མ་འདི་ནང་ནས་ལྟ་ཐུབ་ཀྱི་རེད། དེ་ནས་ལེའུ་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་དེ་འདི་ནང་ནས་ལྟ་ཐུབ་ཀྱི་འདུག་དེ་འདྲ་གཅིག་བྱས། དེ་ནས་ད་ང་ཚོ་གི་འདྲ་པར་དེ་ཚོ་ཚང་མ་བཞག་ཚར་ཡོད་རེད། དེ་ནས་ད་ང་ཚོ་གི་འདི་མཚམས་ནས་Navigation ཟེར་རྒྱུ་དེ་འདི་རང་འདྲ་པར་ཅིག་བཞག་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་གི་འདི་མཚམས་ནས་ཡང་མཉེན་ཆས་ཀྱི་མགོ་པར་ཡོད་དེ་བཞག་དགོས་རེད། མགོ་པར་དེ་ཚོ་ཡིན་ན་ཨ་ནི་གྲུ་བཞི་ཁ་སྐོང་མ་བཞག་དགོས་ཀྱི་ཡོད་རེད། ད་གྲུ་བཞི་ཁ་སྐོང་མ་བཞག་དགོས་ཀྱི་ཡོད་རེད། མ་གཞི་ཡང་གྲུ་བཞི་ནར་མོ་བ་གི་རིགས་དེ་ངོས་ལེན་བྱ་གི་མ་རེད། དེའི་རྒྱུ་མཚན་ད་དུང་ཡོད་དེ་ལ་རྒྱབ་ལྗོངས་དེ་མེད་པར་བཟོ་དགོས་ཀྱི་རེད། ཨ་ནི་ད་རྩ་བའི་མཉེན་ཆས་ཀྱི་འདིའི་ནང་གི་རྒྱུ་ཆ་གཙོ་བོ་དེ་ཚོ་ཚུར་ལེན་སྟངས་ཀྱི་རྣམ་པ་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།